ཤེས་རིག་བཀའ་བློན་མཆོག་གྲོས་ཚོགས་ལ་ཕེབས་མ་ཐུབ་ནས་གྲོས་ཚོགས་གཅིག་དང་ཕྱེད། ཚོགས་ཐེངས་གཅིག་དང་ཕྱེད་ཀ་ཙམ་གང་འཚམ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ལྟ་ནས་གཅིག་གློག་རྒྱག་ཡ་འགོ་བཙུགས་དགོས་འདུག་ཨ་ནི་འོག་ལ་མར་བཞག་བཞག་ན་ཡང་བསྐྱར་ཕེབས་མ་ཐུབ་པ་ཆགས་ན་དཀའ་ལས་ཁག་པོ་ཆགས་ཀྱི་མ་རེད་པས། ཤེས་རིག་བཀའ་བློན་གྱི་བློ་དེ་ཏོག་ཙམ་འགྲིག་གི་མ་རེད། གང་ཅི་འགྲིག་མ་རེད་ཟེར་ན། ཤེས་རིག་བཀའ་བློན་འགན་འཁུར་བསྡད་མཁན་དེ། དགེ་རྒན་བྱེད་པའི་དུས་ཚོད་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་Chalk and talk། ཐོ་གཞུང་འཁྱེར་བསྡད་ཡོད། ཨ་ནི་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་སྔོན་རྩིས་ནང་ལོགས་ལ་གཅོག་ཆ་དེ་ས་ཡ་ལྔ། སྤྱི་འབུམ་55768་དེ་འཐེན་ནས་མཐའ་མ་བདམས་བཀའ་འཁྲོལ་གཏན་འབེབས་ཞུ་ཡ་དེ་ས་ཡ་38་དང་48524་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་བདེ་སྲུང་ལས་ཁུངས་དེ་ཚར་སོང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གཉིས་པ་དེ་ད་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་སྔོན་རྩིས་སླེབས་ཡོང་གི་འདུག་ཨ་ནི་ལས་རིམ་ཕྲན་བུ་ཅིག་འགྱུར་བ་བཏང་ནས་ཕྱི་དྲིལ་ལས་ཁུངས་དེ་རྒྱ་ཆེན་པོ་རེད། དེ་ནི་མ་ཉི་མ་གཉིས་སོང་སོང་འགོར་བ་ཉེན་ཁ་རེད། དེ་སྔོན་ལ་ཤེས་རིག་གི་སྔོན་རྩིས་དེ་བཏང་ན་ཡག་པོ་ཡོད་རེད་བསམ་གི་འདུག་ང་ཚོ་འདས་པའི་གི་ལོ་གཉིས་ནང་ལ་ཤེས་རིག་བཀའ་བློན་མཆོག་གྲོས་ཚོགས་ལ་ཕེབས་མ་ཐུབ་ནས་གྲོས་ཚོགས་གཅིག་དང་ཕྱེད། ཚོགས་ཐེངས་གཅིག་དང་ཕྱེད་ཀ་ཙམ་གང་འཚམ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ལྟ་ནས་གཅིག་གློག་རྒྱག་ཡ་འགོ་བཙུགས་དགོས་འདུག་ཨ་ནི་འོག་ལ་མར་བཞག་བཞག་ན་ཡང་བསྐྱར་ཕེབས་མ་ཐུབ་པ་ཆགས་ན་དཀའ་ལས་ཁག་པོ་ཆགས་ཀྱི་མ་རེད་པས། ད་ལྟ་ང་ཚོ་དེ་ལས་རིམ་ནང་ལོགས་ལས་ཁུངས་གོ་རིམ་གྱི་སྔོན་རྩིས་གཏན་འབེབས་ཐོག་ལ་ཕེབས་ཟེར་ནས་བྱུང་ཡོད། ད་བཀའ་ཤག་གི་དེབ་ཕྱོགས་སྒྲིག་བྱས་པ་གཞིར་བཟུང་འདྲ་བོ་ཅིག་མ་འགྲོ་ཡ་འདྲ་བོ་དེ་ཆགས་བསྡད་རེད། ཡིན་ན་ད་ང་ཚོ་དུས་ཚོད་ཡོད་དུས་ཁོ་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གསུམ་སོ་དེ་མི་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་བརྒྱད་དགུ་བཅུ་སྡེབ་གཅིག་བཏང་མ་གནང་རོགས་བྱེད། གསུམ་གསུམ་གོ་སྐབས་ཡང་བསྐྱར་ལེན་ན་འདི་ཡག་པོ་འདུག་ད་དྲི་བ་རེ་རེ་ལ་ང་ལན་སྐྱོན་ཆོག་ཅིག་རྒྱབ་ཆོག་ཅིག་སྐྱོན་ཆོག་ཅིག་རྒྱབ་ཆོག་ཅིག་བ། དེའི་སྔོན་ལ་དཔལ་ལྡན་ཚོགས་གཙོ་མཆོག་ང་ལ་སྐར་མ་ལྔ་ཅིག་ཤེས་རིག་ཁ་གྲག་བཅུག་ར་མ། ལགས། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ད་ལས་རིམ་འདི་འགྲོ་བཞིན་པ་འདྲ་བོ་ཅིག་རེད་ད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ཡར་བཞེངས་མ་ཐག་ནས་དྲི་བ་གསུམ་གསུམ་མ་གཏོགས་མ་གཏོང་གསུང་གི་འདུག་བ། དེ་དྲི་བ་དྲུག་ཡོད་ན་གོ་སྐབས་གཉིས་གནང་གི་ཡོད་རེད་པས། དེ་མེད་ན་འགྲོ་གི་མི་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་དགོངས་དཔྱད་གནང་རོགས་གནང་། དྲི་བ་གལ་ཆེ་བ་དེ་ཚོ་སྔོན་ལ་བཏང་རོགས་བ། ཨ་ནི་ང་ཚོ་ལྟ་གི་ལྟ་གི་བྱས། འོ་ན་དེ་འདྲ་གནང་ཡ་འདུག་སྤྱི་འཐུས་རྣམ་པ་རེ་རེ་བཀའ་མོལ་གསུང་ཚར་དུས་དེའི་རྗེས་ལ་ལམ་སང་དེ་ཤེས་རིག་བཀའ་བློན་གོ་སྐབས་ཕུལ་ན་འོ་དེ་དྲི་བ་ཉུང་བ་ཆགས་ཀྱི་རེད་བ། དེ་འདྲ་ཅིག་ལྟ་གི་ཡིན་རེད་བ། ནས་ཡང་བསྐྱར་བསྐྱར་དུ་གོ་སྐབས་གཞན་མ་དགོས་པའི་ཐོག་ནས་སྤྱི་འཐུས་རེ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 ་ཐོག་ལ་བཀའ་ལན་གནང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་རེ་རེ་ལ་ངས་ལན་ཕུལ་ཆོག་ཅེས། མ་ཕུལ་སྔོན་ལ་ང་གནད་དོན་གཅིག་ཐོག་ལ་ཡ་གྲོས་ཚོགས་ར་བ་འདི་སྒང་ཞུ་འདོད་ཅིག་བྱུང་། འདི་ཞུ་ཆོག་ཡ་གི་ཐོབ་ཐང་དེ་ཏན་ཏན་ཡོད་རེད། གྲོས་ཚོགས་སྐབས་དགུ་པའི་སྐབས་ལ་ཉིན་གསུམ་པའི་སྐབས་ལ། དབྱིན་ཇི་ནང་ལ་bolt through the blue གནམ་ནས་ཟགས་ནས་ཤེས་རིག་བཀའ་བློན་གློ་རྒྱག་གི་འདུག་ཤེས་རིག་ལན་རྒྱབ་པའི་ཁ་རྒྱབ། ད་དེ་ཞུ་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇིའི་སྐད་ནས་ཚིག་བེད་སྤྱོད་བྱས་ན་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་རེད། འདི་འགྲོ་སྟངས་འདི་ཤེས་དགོས་རེད། གྲོས་ཚོགས་ཐོག་ནས་བཤད་དགོས་ཀྱི་ཡོད་ན། ད་ད་ལྟ་བཀུར་འོས་འདི་ཞུ་བ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ལྟ་ཤེས་རིག་བཀའ་བློན་ལ་ཅིག་གསུང་ཡ་ཡོད་པ་འདྲ་དེ་གོ་སྐབས་ཕུལ་ཡ་ཡིན། ཨ་ནི་དེའི་བར་ལ་ལས་རིམ་རྣམ་གཞག་མ་བསྟན་རོགས་གནང་། ཨ་ནི་དེའི་རྗེས་ལ་མ་ལས་རིམ་འགྲོ་ཡ་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག། གནང་བ་དཔལ་ལྡན་ཚོགས་གཙོ་མཆོག་མ་བརྗེད་པ་ཅིག་ཡིན་ཞུ། ང་ག་རེ་ཞུ་འདོད་བྱུང་ཟེར་ན། གྲོས་ཚོགས་སྐབས་དགུ་པའི་སྐབས་ལ་ཉི་མ་གསུམ་པ་ལ་དཔལ་ལྡན་ཚོགས་གཙོ་མཆོག་Bold for the Blue། ཁུངས་དང་ལུང་མེད་པ། མགོ་དང་མཇུག་མེད་པ། ཤེས་རིག་བཀའ་བློན་བློ་རྒྱག་གི་འདུག་གོ་རིམ་དེ་ཡར་བཏང་། ཤེས་རིག་བཀའ་བློན་སྐབས་གཉིས་དང་གཅིག་དང་ཕྱེད་ཀ་ལ་བཅར་མ་སོང་། གསུངས་པའི་སྐབས་ལ། ད་གྲོས་ཚོགས་ཀྱི་ནང་ལ་སྤྱི་འཐུས་གཅིག་གིས་ཐ་སྙད་དེ་བེད་སྤྱོད་བཏང་ཆོག་པ་བྱས། ངས་དེའི་སྐབས་ལ་ཨ་ཁ་ཁ་བསམ་སོང་། དངོས་གནས་དྲན་སོང་། ཤེས་རིག་བཀའ་བློན་དེ་འགན་འཁུར་ནས་ལོ་གསུམ་ཟླ་བ་5་ཉི་མ་16་ཕྱིན་པ་རེད། ད་དུས་ཚོད་འདིའི་ནང་ལ། དུས་ཚོད་འདིའི་ནང་ལ་གཟིགས་དང་། ཚིག་རྩུབ་ག་ཚོད་བཤད། ཚིག་གི་ཐོག་ནས་འདི་ག་སོགས་རེད་འདི་ལ། འདི་ང་ཚིག་འདི་འགྲིག་མི་འདུག་ཚིག་རྩུབ་གཅིག་ཤུགས་པ་གཅིག་མཚམས་རེ་ལ་ཧུ་ཐུབ་ཞུ་དུས་ག་ལ་སྐད་བཤད་ཤེས་ཀྱི་མི་འདུག་དགོངས་དག་ང་སྐད་བཤད་ཤེས་ཀྱི་མེད། མཚམས་རེ་མཚམས་རེ་ཞུ་དུས་ག་ལ་རྒན་གོག་རེད་ཤག་རྨོ་རེད་ཤག་ཧོ། ངའི་གྲོགས་མོ་གཅིག་གིས་ད་ང་གཉིས་ལོ་མཉམ་རེད། ལོ་70་སླེབས། ག་པར་སླེབས་ལ། བོད་ལུགས་ལ་ང་གཉིས་70་སླེབས་ཤག་ད་70་སླེབས་ན་80་སླེབས་ན། ཤེས་རིག་བཀའ་བློན་འགན་འཁུར་མཁན་འདི་གས། གྲོས་ཚོགས་ར་བ་འདིའི་ནང་བཞུགས་བསྡད་པ། ད་ག་ནང་བཞིན་གངས་ཅན་སྐྱིད་གཤོངས་ལ་གཞོན་སྐྱེས་མཉམ་དུ་དཔུང་པ་འདྲ་མཉམ་བྱས་ནས་གོམ་པ་འདྲ་མཉམ་བརྒྱབ་ནས་འགན་འཁུར་ཡོད་ད། དེ་ཞུ་འདོད་བྱུང་། ད་ཤེས་རིག་བཀའ་བློན་གྱིས་གང་བྱས་ན་ད་གང་ཟག་ལ་དེ་རང་ལས་དོན་ཐོག་ལ་དྲི་བ་གནང་དང་། ལས་དོན་འདི་འགྲིག་མ་སོང་། འདི་འགྲིག་མ་སོང་། དགོངས་དག་ཞུ་དགོས་ན་ཞུ་དགོས། ལན་རྒྱག་དགོས་ན་རྒྱག་དགོས། སྙིང་རྗེ། གང་ཟག་འདི་ལ་ད་གྲོས་ཚོགས་ར་བ་འདི་ཉ་པའི་ཁྲོམ་ར་མ་རེད་ད། གྲོས་ཚོགས་ར་བ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་གནང་བཞག་པ་གཟི་བརྗིད་ལྡན་པ་རྩ་ཆེན་པོ་འདི་རེད། ད་ཅིག་བེད་སྤྱོད་ག་འདྲས་ག་འདྲས་བཏང་སོང་། འདི་འདྲས་བྱས་ནས་འཇོན་པོ་བཏང་ཡོད་བསམ་དྲན་གྱི་ཡོད་རེད། རྒྱ་ཆེ་མི་མང་གིས་གཟིགས་ཏེ་ཡོད་ད། དེ་དགོངས་པ་བཞེས་ཞུ་ཡ་ཡིན། ད་ཤེས་རིག་བཀའ་བློན་བློ་རྒྱག་པོ་འདུག་ལོ། ངས་འདུག་སྟེ་ར་བློ་མང་པོ་སྐྱོན་སོང་ད། དཔལ་ལྡན་སྲིད་སྐྱོང་ནས་བྱས་ནས་བློ་སྐྱོན་སོང་། ཡིན་ན་ཡང་ཤེས་རིག་བཀའ་བློན་གྱི་བློ་དེ་ཏོག་ཙམ་འགྲིག་མ་རེད། གང་ཅི་འགྲིག་མ་རེད་ཟེར་ན། ཤེས་རིག་བཀའ་བློན་འགན་འཁུར་བསྡད་མཁན་དེ་དགེ་རྒན་བྱེད་པའི་དུས་ཚོད་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་chalk and talk ནག་པང་དང་ཅོག་ཐལ་འཚུབ་འཚུབ་དེ་བེད་སྤྱོད་བཏང་རེད། ཚོགས་ཐེངས་མར་བསྡད་ཡོང་པའི་སྐབས་ལ་རྩམ་པ་ལྟ་ག་འགྲོ་མ་རེད་ད་དྲན་ཡག་དེ་དྲན། ད་ལྟའི་དུས་ཚོད་ནང་བཞིན་དཔལ་ལྡན་ཚོགས་གཙོ་green chalk, I mean green board, felt pen, computer, PowerPoint ངེད་ཀྱི་མི་རབས་ཀྱི་དགེ་རྒན་བྱས་པའི་སྐབས་ལ་འདི་ཡོད་མ་རེད། འདིའི་དཔང་རྟགས་གྲོས་ཚོགས་འདིའི་ནང་ལ་ངའི་སློབ་ཕྲུག་གསུམ་བསྡད་ཤག་ད་ལྟ། གཅིག་ད་ལྟ་བཞུགས་མི་འདུག་གཉིས་བཞུགས་བསྡད་ཤག་ཁོ་རང་ཚོ་མཁྱེན་གྱི་རེད། ད་དེང་སང་ངའི་ཤེས་རིག་གི་བཀའ་བློན་དེ་གང་ཟག་དེ་ལན་རྒྱབ་སྟོན་གྱི་བློ་རྒྱབ་པ་དེ་རྩ་ཆེན་པོ་ཡིན་ཤེས་དང་འགྲིག་གི་མེད། གང་ཡིན་ཟེར་ན། དཀའ་ལས་བརྒྱབ་པའི་དཔང་རྟགས་ཡིན་ཞུ་གི་ད། དཔང་རྟགས་དངོས་གནས་དྲང་གནས་ཁོ་རང་ད་གཟིགས་གནང་དང་། ཤེས་རིག་གི་གོ་རིམ་དེ་སུ་ལ་བྱེད་ཐུབ་ཡོད་རེད། འཛིན་སྐྱོང་ལ་བྱེད་ཐུབ་ཡོད་རེད། ཤེས་རིག་འགན་འཁུར་མཁན་དེ་ལ་བྱེད་ཐུབ་ཡོད་རེད། མ་གཏོགས་ཡར་སྐྱེལ་མར་སྐྱེལ་ག་ཚོད་ཅིག་ཤེས་རིག་གི་དུས་ཚོད་དེ་མ་སླེབས་སྔོན་ལ་ཤེས་རིག་མེ་རྒྱག་མཁན་དེ་གཤིན་རྗེ་ཆོས་རྒྱལ་གྱིས་སྐད་བཏང་གི་མེད་འགྲོ་བསམ་དྲན་སོང་། གཤིན་རྗེ་ཆོས་རྒྱལ་དུས་ཚོད་ས་ཆ་མེད་ཟེར་ཕར་དེ་ཁྱེད་རང་ཡོང་མི་འོང་ཟེར། ཐུགས་ཁྲལ་མ་གནང་། གཉིས་པ་དེ་ལ་ངས་གང་དྲན་ཟེར་ན། གཉིས་པ་དེ་ངས་གང་དྲན། གཅིག་བྱས་ན། ལོ་འཁོར་མ་ལྷོ་གཞིས་མཚམས་བརྒྱད་ནས་དྲི་བ་བསྡུ་རུབ་བསྡུ་རུབ་བསྡུ་རུབ་བྱས་ནས་ནང་ལས་བཏང་ཡག་གི་དྲི་བ་དེ་བཏང་སྙིང་བྲོ་ནས་དངངས་སྐྲག་ངའི་ཤེས་རིག་གི་གོ་རིམ་དེར་སྒུག་ཐུབ་ཡོད་མ་རེད། སྙིང་རྗེ། ང་ཁོང་ཁྲོ་དངོས་གནས་ཟ་མི་ང་ཤ་ཚ་སྙིང་རྗེ། གནས་སྟངས་འདི་རེད། ད་ང་དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། གོ་སྐབས་འཕྲད་པ་དེ་ལ། ད་དྲི་བ་ཚོ་ལ་དྲི་བ་མང་པོ་ཞིག་བཏང་པ་རེད། ངས་ལན་རྒྱབ་ཆོག་ཆོག་ཡིན། དཔེ་མཛོད་འགྲོ་གྲོན་ཡས་མས། ད་ལྟ་གཟའ་མཇུག་སློབ་གྲྭ་གསུངས་པའི་སྐབས་ལ་ང་གཅིག་ཞུ་འདོད་ཤར་སོང་། གང་ཡིན་ཟེར། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་ད་གྲོས་ཚོགས་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བ་གཅིག་ཤེས་རིག་བཀའ་བློན་དེ་གིས་གྲོས་ཚོགས་ཐེངས་མ་གཅིག་དང་ཕྱེད་ཀ་སླེབས་མ་སོང་། རྒྱ་གྲགས་བོད་གྲགས་བྱས་སོང་རེད་པ། བྱས་པ་དེ་བྱས་པ་རེད་པ། དེ་ཚོ་ཞུ་ནོར་ན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྤྱི་འཐུས་དཀོན་མཆོག་ཡོན་པ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ཤེས་རིག་བཀའ་བློན་གྱིས་ཆུ་ཚོད་ཕྱེད་ཀ་ཞིག་དེ་སྒང་ལ་ལན་བརྒྱབ་སོང་། ཚིག་གཅིག་ལབ་མེད། ཤེས་རིག་བཀའ་བློན་དེ་དེ་གྲོས་ཚོགས་དེ་ནང་ལ་གནང་ནས་མར་ཟག་ཡོད་མ་རེད། ས་ནས་ཡང་སྐྱེས་ཡོད་མ་རེད། གྲོས་ཚོགས་དེ་གི་འགན་འཁྱེར་ནས་བཀའ་བློན་འོས་མི་བདུན་ནང་ནས་གཉིས་ཟག་པ་རེད། གཉིས་བཀག་བཞག་ཡོད་རེད། ཁྱེད་རྣམ་པ་ཚོ་ཁྲ་ལྡིང་ལྡིང་སླེབས་བསྡད་དེ་གྲོས་ཚོགས་དེ་གི་བླུགས་བཞག་འཇོག་གི་བསྐོས་བཞག་འཇོག་གི་མེད་རེད། ད་གྲོས་ཚོགས་དེ་ལ་འགན་འཁྱེར་དགོས་རེད། ད་འདི་ཐོག་ལ་དམིགས་བསལ་ལན་འདེབས་གང་དགོས་ཡ་མི་འདུག་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་འདི་དྲི་བ་གི་ལན་འདི་ལྷག་བསྡད་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་དང་བླངས་བྱས་ནས་ལན་རྒྱག་གི་མེད། འདི་ད་ངན་པ་ཅིག་ཕྱིན་སོང་། གྲོས་ཚོགས་ནང་ལ་དགོངས་པ་ཞུ་མཁན། ང་སྤྲོ་སྐྱིད་བཏང་ནས་སྒེར་དོན་བྱས་ནས་མེད་པ། ང་ན་ནས་ཀོ་བིད་ན་ནས་ཕྱེད་ཀ་ཅིག་ཀོ་བིད་ཁྱེད་རང་ཡོང་གི་ཡོད་ལབ་ན་ངས་གྲོས་ཚོགས་མ་ཚོགས་བར་དུ་མ་ཡོང་ཨ། ད་དེའི་རྗེས་ལ་གཟའ་མཇུག་སློབ་གྲྭ་ཇ་པན་ཕྱིན། ཇ་པན་ནས་ཡུ་ནི་ཝར་སི་ཊི་གསུམ་བཞི་སྐད་ཆ་བཤད་འདུག་འདུག་བྱས་ནས་ཡར་མ་ཡོང་བྱས་བསྲི་ཚགས་བྱས་ནས་འདུག་བྱས་ནས་གནམ་ཐང་ནས་ཕར་ཕྱིན་ཕར་ཕྱིན་ཕར་ཕྱིན་ཚུར་ཕྱིན་ཟླ་བ་གཅིག་དང་ཉི་མ་གཉིས་ཏུས་ཏུས་ཏུས་སྐོར་སྐྱོད་ཕྱིན་པ་ཡིན་ད། སྐྱིད་སྣང་འདྲ་བྱུང་། སློབ་གྲྭའི་ཁོར་ཡུག་ནང་སླེབས་པའི་སྐབས་དགེ་རྒན་སྐད་ཕ་མ་སྐད། ད་ཡང་སླེབས་ནས་ཟླ་བ་གཅིག་དང་ཉི་མ་གཉིས་རྗེས་ལ་ཡང་སླེབས་ནས་ཐང་ཆད་པ་ཧ་གོ་མ་སོང་། འགྲོ་བསྡད་པ་ག་ཡང་སླེབས་ནས་དཔལ་ལྡན་ཚོགས་གཙོ་ཨེག་ཛོ་ཤན་ཟླ་བ་གཅིག་དང་ཕྱེད་ཀ་ན་ནས་གྲོས་ཚོགས་བཅར་མ་ཐུབ་པ་རེད། འདི་གསུང་དགོས་ག་ཏོ། འདི་གསུང་མེད་ན་ངའི་སྐད་ཆ་རིང་པོ་དེ་བཤད་ཁོ་རང་མ་རེད། བཤད་དགོས་དོན་མེད། དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོགས་དྲུང་གསལ་བསྒྲགས་བྱེད་ཐུབ་ཨ། སུ་ལ་ཡོད་མ་རེད། སུ་ཡོད་རེད། སུ་ནད་དགོངས་ཞུ་སོང་། སྐད་ཆ་འདི་ཨ་ཁ་ཁ་ལབ་ཡ་འདི་འདི་རེད། འདི་གསུང་མེད་ན། ངས་འདི་སྐད་ཆ་རིང་པོ་འདི་བཤད་ཁོ་རང་མ་རེད། ད་ཡང་མ་འོངས་པ། ད་ངས་དངོས་གནས་དྲང་གནས་ལོ་གསུམ་ལྷག་ཕྱིན་སོང་། ད་ཚིག་རྩུབ་བཤད་རྫོགས་རེད་དྲན་སོང་སྟེ་ཡང་བསྐྱར། ད་མ་འོངས་པ་ཤེས་རིག་བཀའ་བློན་དེ་གསོལ་ཇ་བར་གསེང་གསོལ་ཚིགས་བར་གསེང་མ་ལབ་བར་དུ་ཙོག་གེ་བསྡད་ཀྱི་འདུག་ཡར་ཕེབས་མར་ཕེབས་བྱེད་ཀྱི་མི་འདུག་ཟེར་ཡང་དགག་བྱ་རྒྱབ་ཡ་ཉེན་ཁ་ཆེན་པོ་ཞིག་ ཐུང་བསྡད་ཤག་རྒྱག་པའི་སྐབས་ལ་ངས་ལན་རྒྱག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས།